ད་ཐལ་བ་ལས་ལྡོག་པ་ཁས་ལེན་པ་ཡི་འགལ་བ་དེ་ལ། ཐལ་བ་ཡི་ལྡོག་པ་ཁས་ལེན་པ་ཡི་འགལ་བ་དེ་རེད། ཐལ་ལྡོག་ཟེར་ན་དབུ་མའི་ཐལ་ལྡོག་གསུངས། ད་བདག་སྐྱེའི་སྐབས་ན་ཐལ་བ་འཕེན་གོ་གི་མོ། གཞན་སྐྱེའི་སྐབས་ན་ཐལ་བ་འཕེན་གོ་གི། འོ་ད་དེ་རེད། ད་དེ་ན་གི་གཞན་སྐྱེ་གི་སྐབས་ཀྱི་ཐལ་བ་གི་ལྡོག་ཕྱོགས། སྔ་རྒོལ་དབུ་མ་བ་གིས་ཁས་ལེན་ནི་རེད། བདག་སྐྱེའི་སྐབས་ཀྱི་ཐལ་བ་གི་ལྡོག་དོན། གྲངས་ཅན་པ་གི་ནང་འདི་སྔ་རྒོལ་དབུ་མ་བ་གིས་ཁས་ལེན་ནི་མ་རེད། ཐལ་བ་གི་ལྡོག་དོན་ཁས་ལེན་མི་ལེན་གི་སྟེང་ན། བདག་སྐྱེ་འགོག་གོ་ནོ་གི་སྐབས་ཀྱི་ཐལ་བ་གི་ལྡོག་དོན། ད་གི་དབུ་མ་བ་གིས་ཁས་མི་ལེན་ཟེར། གཞན་སྐྱེ་འགོག་གོ་ནོ་གི་སྐབས་ཀྱི་ཐལ་བ་གི་ལྡོག་དོན་དབུ་མ་བ་གིས་ཁས་ལེན་ན་ཟེར་ནས་དོན་དག་གཙོ་བོ་དེ་རེད། ཨོ་ཡ། གལ་ཏེ་སྔར་བཤད་པའི་ཐལ་བ་གཉིས་ལས་ལྡོག་པའི་དོན་ཁས་ལེན་ན་ཟེར། ད་གཞན་སྐྱེ་འགོག་གོ་དུས་ད་ཚོ་ཐལ་བ་གཉིས་གཏོང་དགོས་གི་མོ། ཨོ་ཡ། མེ་ལས་མུན་པ་འཐུག་པོ་འབྱུང་བར་འགྱུར་བ་ར་འོ། ཐམས་ཅད་ལས་ཐམས་ཅད་འབྱུང་བར་ཐལ་བ། འོ་དེ་མོ་གི་ཐལ་བ་གཉིས་འཕེན་དགོས། སྔར་བཤད་པའི་ཐལ་བ་གཉིས་ལས་ལྡོག་པའི་དོན་ཁས་ལེན་ན་ཟེར། དེ་ཁས་ལེན་གི་མོ། ཨོ་ཡ། ཐལ་བ་གི་ལྡོག་ཕྱོགས་དེ་ཁས་ལེན་གི། ཨོ་ཡ། མེ་ལས། ཨོ་ཡ། སཱ་ལུའི་མྱུ་གུ་མི་འབྱུང་བ་ར། ཐམས་ཅད་ལས་ཐམས་ཅད་མི་འབྱུང་བ་དེ་ཁས་ལེན་གི། དབུ་མ་བ་གིས་ཁས་ལེན་གི། སྔ་རྒོལ་དབུ་མ་བ་གིས་ཁས་ལེན་གི། གལ་ཏེ་སྔར་བཤད་པའི་ཐལ་བ་གཉིས་ལས་ལྡོག་པའི་དོན་ཁས་ལེན་ན། འོ་ད་ཁས་ལེན་ན་ཟེར་གོ། གཞན་སྐྱེའི་སྐབས་ཀྱི་ཐལ་བ་གི་ལྡོག་དོན། སྔ་རྒོལ་དབུ་མ་བ་གིས་ཁས་ལེན་ན་ཟེར། ཁས་ལེན་ད་ད་ཆི་ཟིག་འདི་ན་ཆི་ཟིག་དགོས་ནི་རེད་ད་ཟེར་ན། ད་དེ་ཡང་ཚུར་རྩོད་པ་ཡེད་དགོས་ནི་རེད། འགལ་བ་ཟིག་འོ་ན། ཐལ་བའི་ལྡོག་དོན་ཁས་ལེན་ན་ཁྱོད་འགལ་བ་ཡོད་ག་ཟེར་ནས། འོ་ཁྱོད་ཚིག་གསལ་གི་གཞུང་ལ་འགལ་ད་ག་ཟེར་ནས། འོ་དེ་ཁས་ད་འགལ་བ་སྟོན་རྒྱུ་རེད། སྔར་བཤད་པའི་ཐལ་བ་གཉིས་ལས་ལྡོག་པའི་དོན་ཁས་ལེན་ན་ཚིག་གསལ་ལས། ཐལ་བར་འགྱུར་བ་ལྡོག་པའི་དོན་དང་ཡང་ཕ་རོལ་པོ་ཉིད་འབྲེལ་བ་ཡིན་གྱི་ཁོ་བོ་ཅག་ནི་མ་ཡིན་ཏེ་རང་ལ་དམ་བཅའ་བ་མེད་པའི་ཕྱིར་རོ་ཞེས་དང་། འདི་འགལ་ག། འདི་འགལ་ནི་མ་རེད། འདི་བདག་སྐྱེའི་སྐབས་ཀྱི་སྐབས་རེད། ཨོ་ཡ། གཞན་སྐྱེའི་སྐབས་བ་བརྗོད་རྒྱུ་མ་རེད། ཡང་དེར་ཞེས་དང་། རང་བཞིན་མེད་པར་སྨྲ་བས་རང་བཞིན་དང་བཅས་པར་སྨྲ་བ་ལ་ཐལ་བ་སྒྲུབ་པ་ན་ཐལ་བ་ལས་ལྡོག་པའི་དོན་ཅན་དུ་ཐལ་བར་ག་ལ་འགྱུར་ཏེ། ཞེས་དང་། ཨོ་ཡ། གཞུང་ག། དེ་ཕྱིར་ཐལ་བ་སྒྲུབ་པ་ནི་ཕ་རོལ་པོའི་དམ་བཅའ་བ་འགོག་པ་ཙམ་གྱི་འབྲས་བུ་ཅན་ཡིན་པའི་ཕྱིར་ཐལ་བ་ལས་ལྡོག་པའི་དོན་དུ་འགྱུར་བ་ཡོད་པ་མ་ཡིན་ནོ་ཟེར། ཞེས་གསུངས་པ་རྣམས་ཇི་ལྟར་དྲང་སྙམ་ན་ཟེར། འོ་ད་འདི་ན་བཤད་གོ་ནོ་གི་ཐལ་བའི་ལྡོག་དོན་ཅིག་ཁས་ལེན་ན་ད་འདི་མོ་གི་གཞུང་གསུམ་མ་འགལ་སོང་འགལ་ག་ཟེར། དེ་ཟེར་བཏང་ན་སྐྱོན་མེད་དེ་ཟེར། ད་སྐྱོན་སྤོང་ཆི་ཁས་ཀྱི་ཟེར་ན། དེ་ལྟར་གསུངས་པ་ནི་བདག་སྐྱེ་འགོག་པའི་སྐབས་ཁོ་ན་ཡིན་པས། འོ་འདི་ན་གསུང་གོ་ནོ་ཡིན་གྱི་ན་ཚིག་ཟིན་ན་གསུང་གོ་ནོ་འདི་ཡིན་གྱི་ན་བདག་སྐྱེ་འགོག་པའི་སྐབས་ཁོ་ན་ལ་སྦྱོར་རྒྱུ་རེད། དེ་ཡིན་ནོ་གི། དབུ་མ་བས་འཕངས་པའི་ཐལ་བ་ཀུན་ལ་མིན་གྱི་ཟེར། འོ་ད་དབུ་མ་བ་གིས་འཕངས་ནོ་གི་གཞན་སྐྱེའི་སྐབས་ན་ཐལ་བ་འཕེན་གོ་ནོ་ར་དེ་ཡོངས་སུ་རྫོགས་པ་ལ་གོ་རྒྱུ་མིན། དབུ་མ་བས་འཕངས་པའི་ཐལ་བ་ཀུན་ལ་མིན་གྱི་བདག་སྐྱེ་འགོག་པའི་ཐལ་བ་ཉིད་ལ་ཡིན་ནོ་ཟེར། འོ་ཡ། བདག་སྐྱེ་འགོག་པའི་ཐལ་བ་ཉིད། འོ་ཡ། སླར་ཡང་སྐྱེ་བ། འོ་ད་གི་དོན་མེད། འོ་ཡ། སླར་ཡང་སྐྱེ་བ་དོན་མེད་དྲ། ཐུག་མེད་དུ་སླར་ཡང་སྐྱེ་བ། ཐལ་བ་གཉིས་ཀ་དེ་རེད། དེ་རེད། བདག་སྐྱེ་འགོག་པའི་ཐལ་བ་ཉིད་ལ་ཡིན་ནོ་ཟེར་ན། བདག་སྐྱེ་འགོག་པའི་སྐབས་ན་ཐལ་བ་གཉིས། གཞན་སྐྱེ་འགོག་པའི་སྐབས་ན་ཐལ་བ་གཉིས། དེ་རེད། དེའི་ཐལ་ཆོས་ནི་སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ་བ་ཙམ་མིན་གྱི་ཟེར་ནོ། འོ་ད་བདག་སྐྱེ་འགོག་གོ་ནོ་སྐབས་ཀྱི་ཐལ་ཆོས་ཡིན་གྱི་ན། སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ་བ་ཙམ་མ་རེད། སླར་ཡང་སྐྱེ་བ་དོན་མེད་དང་ཐུག་མེད་ཡིན་ལ་ཟེར། འོ་ད་སླར་ཡང་སྐྱེ་བ་དོན་མེད་འདྲ་བོ། ཐུག་མེད་དུ་སླར་ཡང་སྐྱེ་བ། འོ་དེ་ཡིན་དགོས། སླར་ཡང་སྐྱེ་བ་དོན་མེད་དང་ཐུག་མེད་ཡིན་ལ། ཐལ་ཆོས་དེ་ལྡོག་པའི་དོན། འོ་ད་དེ་གི་ཐལ་ཆོས་ཀྱི་ལྡོག་ཕྱོགས། འོ་ཡིན་གྱི་ན་སླར་ཡང་སྐྱེ་བ་དོན་བཅས་དང་ཐུག་བཅས་ནི་ཟེར། འོ་ད་སླར་ཡང་སྐྱེ་བ་དོན་བཅས་ར། ད་སླར་ཡང་སྐྱེ་བ་ཐུག་བཅས། འོ་ཡ། ཐུག་བཅས་ནི་གྲངས་ཅན་ཁོ་ན་འདོད་ཀྱི་ཟེར། ད་འདི་གི་ལྡོག་དོན་ཡིན་གྱི་ན་ད་གྲངས་ཅན་པ་ཁོ་ན་གི་འདོད་ནོ་མིན་ཏེ། རང་ལ་དེའི་དམ་བཅའ་བ་མེད་པའི་རྒྱུ་མཚན་གྱིས་ཟེར། འོ་ཡ། རང་ལ་དེ་གི་དམ་བཅའ་ཁས་ལེན་དུ་མེད་ནོ་གི་རྒྱུ་མཚན་གྱིས། ཁས་མི་ལེན་ནོ་གི་རྒྱུ་མཚན་གྱིས། རང་གིས་དེ་ཁས་མི་ལེན་ནོ་གི་རྒྱུ་མཚན་གྱིས་དེ་ཁས་བླངས་པའི་གྲུབ་མཐའ་དང་འགལ་བ་མེད་ཅེས་པའི་དོན་ཏེ་ཟེར། འོ་ད་དེ་ཁས་བླངས་ནོ་གི་གྲུབ་མཐའ་དང་འགལ་བ་མེད་ཟེར། འོ་དེ་རེད། དེ་ཁས་བླངས་ནོ་གི་གྲུབ་མཐའ་དང་འགལ་བ་མེད་གསུངས་ཀྱི་ད་ཚོ། སུ་དགོས་ནི་རེད། ད་འདི་གི་ཐལ་བ་ཉིད་ལས་ལྡོག་པའི་དོན་གཞན་སྐྱེའི་སྐབས་ཀྱི་ཐལ་བ་གི་ལྡོག་དོན་དུ་ཁས་བླངས་ནོ་གི་གྲུབ་མཐའ་དེ་དང་འགལ་བ་མེད། དེ་ཁས་བླངས་པའི་གྲུབ་མཐའ་དང་འགལ་བ་མེད་ཟེར་གོ་ནོ་དེའི་དོན། འགལ་བ་མེད་ཅེས་པའི་དོན་དེ་ལུང་དྲང་བའི་དོན་ནོ། འོ་དེ་རེད། ལུང་དྲང་བའི་དོན་དེ་འགྲེལ་གྱི་རེད། དེ་ནས་སངས་རྒྱས་བསྐྱངས་ཀྱིས་ཀྱང་ཡང་སྐྱེ་བ་དོན་མེད་ཅེས་ཡང་གི་སྒྲ་མེད་ཤིང་ཟེར། འོ་སངས་རྒྱས་བསྐྱངས་ཀྱིས་ཡང་སྒྲ་དེ་ཤེས་མེད་ཡོད། འོ། ད་ལེགས་ལྡན་འབྱེད་ཀྱིས་ད་ཡང་སྒྲ་གི་དོན་དུ་མ་དགོངས་པ་ནས་བྱུང་ནས་ད། སྐྱེ་བ་དོན་མེད་ལ་ཐུག་མེད་ཡིན། འོ་དེ་ཤེས་ཁ་ཡི་དང་། ད་སྐྱེ་བ་དོན་མེད་ལ་ཐུག་མེད་ཡིན་ནོ་དེ་ཤེས་འཕངས་བཏང་ན། ཐལ་བ་དེ་ཤེས་འཕངས་བཏང་ན། དེ་གི་ལྡོག་དོན་དུ་དབུ་མ་པ་ར་ཁས་ལེན་གི། སྐྱེ་བ་དོན་བཅས་ལ་ཐུག་ཅེས་དབུ་མ་པ་ར་ཁས་ལེན་གི། སླར་ཡང་སྐྱེ་བ་དོན་མེད་ལ་ཐུག་མེད་དེ་ཤེས་འཕངས་ནོ་ཡིན་ན། ད་དེ་གི་ཐལ་བ་གི་ལྡོག་དོན་དུ་དབུ་མ་པ་གིས་ཁས་མི་ལེན་གི། ཚིག་གསལ་ལས་ཀྱང་ཡང་གི་སྒྲ་མེད་ལ་ཟེར། ཡང་སྒྲ་མེད་ཡོད་གི། འདིར་ཡང་སླར་ཡང་སྐྱེ་བར་ཡོངས་སུ་རྟོག་པར་འགྱུར་ན་ནི་ཞེས་གསུངས་པས་ཟེར། འཇུག་པ་ན་ར། སྐྱེས་ཟིན་སླར་ཡང་སྐྱེ་བར་ཡོངས་སུ་རྟོག་པར་འགྱུར་ན་ནི་ཟེར་ནས། སླར་ཡང་ཟེར་ནས། ཨོ་ཡ། སླར་ཡང་གི་སྒྲ་འདི་མེད་ཡོད་གི། ཞེས་གསུངས་པས་ཡོད་པ་དང་སླར་ཡང་སྐྱེ་བ་གཉིས་འགལ་གྱི་ཟེར། འོ་ད་ཡོད་པ་ར་སླར་ཡང་སྐྱེ་བ་ཡོད་པ། འོ་དེ་གཉིས་ཀ་ད་འགལ་གི། འགལ་ནོ་མིན་ཏེ་ཡོད་པ་དང་སྐྱེ་བ་མི་འགལ་ལོ་ཟེར། ད་མྱུ་གུ་ཆོས་ཅན། སླར་ཡང་སྐྱེ་བ་དོན་མེད་པར་ཐལ། ཡོད་པའི་ཕྱིར་ཟེར། འོ་ད་དེ་ན་རང་གི་བདག་ཉིད་དུ་གྲུབ་པའི་ཕྱིར་ཟེར་གོ་ནོ། ད་ཁོས་དོན་འདྲ་མོ་འདི་ཡོང་ན་ཡོད་པ་ལ་གོ་དགོས། དེས་ན་ད་ཡོད་པ་ར་ད་གི་སྐྱེ་བ་གཉིས་ཀ་མི་འགལ་གི་ཟེར། འོ་ཡོད་པ་ར་སླར་ཡང་སྐྱེ་བ་ཡོད་པ། འོ་དེ་གཉིས་འགལ་གི། དེ་བཞིན་དུ་ཡོད་པ་དང་སླར་ཡང་སྐྱེ་བ་ཐུག་ཅེས་འགལ་གྱི་ཟེར། འོ་ཡོད་པ་ར་སླར་ཡང་སྐྱེ་བ་ཐུག་ཅེས་གཉིས་ཀ་འགལ་གི་ཟེར། ཡོད་པ་དང་སྐྱེ་བ་ཐུག་ཅེས་གཉིས་མི་འགལ་ལོ་ཟེར། དེ་རེད། དེ་ས་གོ། དེ་ནས་ལུང་གཉིས་པའི་དོན་ནི། ད་ལུང་གཉིས་པ་གི་དོན་ཆི་ཡིན་དུ་ཟེར་ན། རང་བཞིན་མེད་པར་སྨྲ་བ་དབུ་མ་པས་ཟེར། འོ་ཡ། རང་བཞིན་མེད་པར་སྨྲ་བ་དབུ་མ་པ་གིས། རང་བཞིན་དང་བཅས་པར་སྨྲ་བ་གྲངས་ཅན་ལ་སྔར་བཤད་པའི་ཐལ་བ་གཉིས་འཕངས་པ་ན་ཟེར། རང་ལ་ལྡོག་དོན་འཕེན་པ་ཁས་ལེན་འདོད་མེད་ལ་ཟེར། ད་རང་ལ་ལྡོག་དོན་འཕེན་པ་དེ་ཁས་ལེན་འདོད་མེད་ཟེར། ད་འདི་བདག་སྐྱེའི་སྐབས་ཀྱི་ག་ཡིན་གྱི་ན། རང་ལ་ལྡོག་དོན་འཕེན་པ་དེ་ཁས་ལེན་འདོད་མེད་གི། ལྡོག་དོན་དེ་རང་གིས་ཁས་མི་ལེན། ཁས་ལེན་འདོད་མེད། ད་ཐལ་བར་འགྱུར་བ་ལྡོག་པའི་དོན་དང་ཡང་ཕ་རོལ་ཉིད་འབྲེལ་བ་ཡིན་གྱི། ཕ་རོལ་ཁོ་ན་འབྲེལ་ནོ་མིན་ཏེ། ཁོས་ཁས་བླངས་ནོ་མིན་ཏེ་རང་གིས་ཁས་མི་ལེན་ཟེར་གོ་ནོ་དེ། འོ་རང་ལ་ལྡོག་དོན་འཕེན་པ་དེ་ཡིན་གྱི་ན་ཁས་ལེན་འདོད་མེད། འོ་ཡ། ཐལ་བ་གི་ལྡོག་དོན་དེ་རང་གིས་ཁས་མི་ལེན་ཟེར་ནོ། ཁས་ལེན་འདོད་མེད་ཟེར་ནོ། དེ་མེད་ཀྱང་རང་དབང་མེད་པར་བྱེད་པར་ཡང་མིན་པས་ཟེར་ནོ། དེ་མེད་ན་ར་རང་དབང་མེད་པར་བྱེད་པ་ཁས་དེ་མོ་ར་མིན། བྱེད་པ་རང་དབང་མེད་པར་བྱེད་པར་ཡང་མིན་པས། ཐལ་བ་དེ་ཉིད་ལས་ལྡོག་པ་ཁས་མི་ལེན་ཞེས་པའི་དོན་ནོ་ཟེར། འོ་ད་ཁས་མི་ལེན་ན་ར་ལེན་དགོས་ཟེར་ནས་ད་རང་དབང་མེད་པར་བྱེད་པ་དེ་མོ་ཡང་མ་རེད། འོ་ཡ། ཁྱེད་དེ་ཁས་འཕངས་བཏང་ན་ད་ཁྱེད་དེ་གི་ལྡོག་དོན་དེ་ར་ཁྱེད་ཡིན་ད་མིན་ད་ཁྱེད་མི་འདོད་ན་ར་ལེན་དགོས་ཟེར་ནས་དེ་ཁས་རང་གིས་རང་དབང་མེད་པར་བྱེད་པ་འོ་དེ་མོ་མ་རེད། རང་དབང་མེད་ར་ཁས་ལེན་དགོས་ནས་དེ་མོ་མ་རེད། དེ་མོ་མིན་ནོ་གི་ཐལ་བ་དེ་ཉིད་ལས་ལྡོག་པ་ཁས་མི་ལེན་ཞེས་པའི་དོན་ནོ་ཟེར། ལུང་གཉིས་པ་གི་དོན་དེ་རེད། ཐལ་བ་དེ་ཉིད་ལས་ལྡོག་པ་ཁས་མི་ལེན་ཟེར། བདག་སྐྱེའི་སྐབས་ཀྱི་ཐལ་བ་གི་ལྡོག་དོན་ཁས་མི་ལེན་ཟེར་ནོ་འོ་དེའི་དོན་རེད། ཐལ་བ་སྒྲུབ་པ་ན་ཐལ་བ་ལས་ལྡོག་པའི་དོན་ཅན་དུ་ཐལ་བར་ག་ལ་འགྱུར་ཏེ་ཟེར་གོ་ནོ་ག་གི་ན། ཚོ་ཤེས་འདྲི་རྒྱབ་དང་། ལུང་གསུམ་པའི་དོན་ནི་ཟེར། ད་ལུང་གསུམ་པ་གི་དོན་ཡིན་ན་ཐལ་བ་ཉིད་ཀྱི་ཐལ་ཆོས་ལྡོག་པའི་དོན་ཟེར། ད་བདག་སྐྱེའི་སྐབས་ཀྱི་ཐལ་བ་ཉིད་ཀྱི་ཐལ་ཆོས་ལྡོག་པའི་དོན། སླར་ཡང་སྐྱེ་བ་དོན་བཅས་དང་ཐུག་བཅས་ཀྱི་རྟགས་ཀྱིས་བདག་སྐྱེ་མེད་པ་མི་སྒྲུབ་ཀྱང་། འོ་ཡ། འོ་དེ་ཁས་སྒྲུབ་གི་མེད་ཟེར། ཐལ་བ་སྐྱེ་བ་དོན་བྱེད་ལ་ཐུག་སྐྱེ་དག་གོ་ལས་ནས་ཐུག་སྐྱེ་བདག་སྐྱེ་མེད་པ་དེ་ཤེས་སྒྲུབ་གི་མེད་ཟེར། མི་སྒྲུབ་ཀྱང་དགོས་པ་མེད་པ་མིན་ཏེ་ཟེར། འོ་དེ་ཤེས། ཐལ་འགྱུར་དུ་འཕངས་ནོ་དེ་ཁའི་དགོས་པ་མེད་པ་མིན་ཟེར། གྲངས་ཅན་མི་འདོད་པའི་སྐྱེ་བ་དོན་མེད་དང་ཐུག་མེད་སྒྲུབ་པས་ཟེར། འོ་གྲངས་ཅན་ཁོ་གི་མི་འདོད་པ་ཐལ་བར་འཕངས་ཡས་ནས། འོ་ཡ། ཁོ་གི་མི་འདོད་ནོ་གི་སྐྱེ་བ་དོན་མེད་དྲ་ཐུག་མེད་འོ་དེ་སྒྲུབ་ནོ་གི། འོ་ཡ། གྲངས་ཅན་གྱིས་དམ་བཅས་པའི་བདག་ལས་སྐྱེ་བ་རྣམ་པར་བཅད་པ་ཞིག་ཟེར། འོ་ད་ཁོ་གི་དམ་བཅའ་དེ། དེ་ཤེས་སྒྲུབ་ནོ་གི་སྟེང་ནས་ད་དམ་བཅའ་རང་གི་ཁས་བླངས་དེ་ད་འགལ་བ་ཡོང་ནོ་ཤེས་ནས། འོ་ཡ། ད་བདག་སྐྱེ་རྣམ་པར་བཅད་ཙམ་ཞིག་ད་བདག་སྐྱེ་ཁས་ལེན་པའི་ཁས་ལེན་དེ་ལས་ལྡོག་རྒྱུ། གྲངས་ཅན་གྱིས་དམ་བཅས་པའི་བདག་ལས་སྐྱེ་བ་རྣམ་པར་བཅད་པ་ཙམ་ཞིག་ཟེར། བདག་ལས་སྐྱེ་བ་མ་ཡིན་པ་ཙམ་པོ། འོ་ད་སྒྲུབ་རྒྱུ་གི་དགོས་པ་ཅན། ད་གྲངས་ཅན་པའི་ངོ་ད། མྱུ་གུ་ལ་སོགས་པ་བདག་ལས་སྐྱེ་བ་མ་ཡིན་པ་ཙམ་ཞིག་འོ་ཡ། བདག་སྐྱེ་རྣམ་པར་བཅད་པ་ཙམ་ཞིག་སྒྲུབ་པའི་དགོས་པ་ཅན་ཡིན་པའི་ཕྱིར་རོ་ཞེས་པའི་དོན། དེ་ཡིན། བསྒྲུབ་བྱ་རྟོགས་པའི་རྗེས་དཔག་རྒྱུད་ལ་སྐྱེ་རྒྱུ་དེའི་ཆེད་དུ་ད་དེ་མི་འདོད་པ་པའི་ཐལ་བ་དེ་འཕངས་ནས་བཟུང་ད་དོན་དག་དེར། དེ་དང་ད་གོང་གི་ཚིག་གསལ་གྱི་གཞུང་ཀ་གསུམ་དང་འགལ་ཀ་ཟེར་ན་ད་ཚིག་གསལ་གྱི་གཞུང་ཀ་གསུམ་པོ་གི་དོན་དག་བདག་སྐྱེ་འགོག་པ་གི་སྐབས་ལ་སྦྱར་ཡིན་མེད་དེ་དེ་ན་ད་མི་འགལ་ཟེར་ནས། འོ་དེ་རེད། ད་འདི་ནས་གཞན་སྐྱེ་འགོག་གོ་ནོ་གི་སྐབས་ཀྱི་ཐལ་བ་གི་ལྡོག་དོན། ཨ་གི་ཁས་ལེན་ན་ཟེར། སྔ་རྒོལ་དབུ་མ་བ་གི་ཁས་ལེན་ན་ཟེར། བདག་སྐྱེ་གི་སྐབས་ཀྱི་ཐལ་བ་གི་ལྡོག་དོན། སྔ་རྒོལ་གི་དབུ་མ་བས་ཁས་མི་ལེན་ཟེར། འོ་དེ་རེད། ཡ། ཧ་ཅང་ཐལ་བ་ཉིད་ལ་ཐལ་བའི་ལྡོག་དོན་རང་ཉིད་ཀྱིས་ཁས་ལེན་པས་ཟེར། འོ་ད་འདི་ན་འཕེན་གོ་ནོ་གི་ཧ་ཅང་ཐལ་བ་ཉིད་ལ་ད། ཐལ་བའི་ལྡོག་དོན་འདི་ད་རང་ཉིད་ཀྱིས་ཁས་ལེན་གི། འོ་ཡ། མེ་ལྕེ་ལས་མུན་པ་འཐུག་པོ་འབྱུང་བ། ད་དེ་གི་ལྡོག་ཕྱོགས་ཡིན་ན་མེ་ལྕེ་ལས་མུན་པ་འཐུག་པོ་འབྱུང་བ་མ་ཡིན་པ་དེ་ད་སྔ་རྒོལ་རང་གིས་ཁས་ལེན་གི། འོ་ཡ། ཧ་ཅང་ཐལ་བ་ཉིད་ལ་ནི་ཐལ་བའི་ལྡོག་དོན་རང་ཉིད་ཀྱིས་ཁས་ལེན་པས་ཐལ་བ་ལས་ལྡོག་པའི་དོན་ལ་རང་གིས་ཁས་ལེན་པ་དང་མི་ལེན་པ་གཉིས་ཤེས་པར་བྱའོ་ཟེར། འོ་ད་ཐལ་བ་ལས་ལྡོག་པའི་དོན་དེ་ལ་ད་རང་གིས་ཁས་ལེན་ནོ་གི་ཐལ་བ་གི་ལྡོག་དོན་གཉིས། ཁས་མི་ལེན་ནོ་གི་ཐལ་བ་གི་ལྡོག་དོན་གཉིས། ཁས་ལེན་ནོ་གི་ཐལ་བ་གི་ལྡོག་དོན་གཉིས་ཀ་གཞན་སྐྱེ་འགོག་གོ་ནོ་གི་སྐབས་ཀྱི་ཐལ་བ་གི་ལྡོག་དོན་གཉིས་ཀ་ཁས་ལེན་ན་ཟེར། བདག་སྐྱེ་འགོག་གོ་ནོ་གི་སྐབས་ཀྱི་ཐལ་བ་གི་ལྡོག་དོན་གཉིས་ཀ་སྔ་རྒོལ་དབུ་མ་བ་རང་གིས་ཁས་མི་ལེན་ཟེར། ད་དེ་རེད། དེ་ཡིན་ན་ད་གོང་ན། འོ་ཡ། ད་སྔར་བཤད་པའི་ཐལ་བ་གཉིས་ལས་ལྡོག་པའི་དོན་ཁས་ལེན་ན་གཞན་སྐྱེ་འགོག་གོ་ནོ་སྐབས་ཀྱི་ཐལ་བ་གཉིས་ལས་ཐལ་བ་གཉིས་ཀྱི་ལྡོག་དོན་དུ་ཁས་ལེན་བླངས་བཏང་ན་ཚིག་གསལ་གྱི་ཐལ་བར་འགྱུར་བ་ལྡོག་པའི་དོན་དུ་ཡང་ཕ་རོལ་པོ་ཉིད་འབྲེལ་བ་ཡིན་གྱི་ཟེར་གོ་ནོ། ཕ་རོལ་ཁོ་ན་གིས་ཁས་བླངས་ནོ་མིན་ཏེ། སྔ་རྒོལ་དབུ་མ་བ་རང་གིས་ཁས་མི་ལེན་ནོ་བཤད་གོ་ནོ། ག་ན་འགལ་ཀ་ཟེར་ན་ད་ན་མི་འགལ་ཟེར། ཀ་བདག་སྐྱེ་འགོག་གོ་ནོ་གི་སྐབས་ཀྱི་ཐལ་བ་གི་ལྡོག་དོན་འདི་ད་དབུ་མ་བ་གིས་ཁས་མི་ལེན་ནོ། གྲངས་ཅན་པ་ཁོ་ན་གིས་ཁས་ལེན་ནོ། དེའི་དོན་རེད་ཟེར། དེ་འདི་ན་ད། དབུ་མ་བས་འཕངས་པའི་ཐལ་བ་ཀུན་ལ་མིན་གྱི་ཟེར་ན། དབུ་མ་བ་གིས་ཧ་ར་ཕྱི་རྒོལ་ལ་འཕངས་ནོ་གི་ཐལ་བ་ཡོངས་རྫོགས་ཀྱི་ལྡོག་དོན་ད་སྔ་རྒོལ་དབུ་མ་བ་གིས་ཁས་ལེན་གོ་ཁས་ལེན་གི་ཟེར་ནོ་དེ་དོན་མིན། དེ་མིན་ཟེར། འོ་ཡ། བདག་སྐྱེ་འགོག་པའི་སྐབས་ཀྱི་ཐལ་བ་ཉིད་ལ་ཡིན་མ་རེད། དབུ་མ་བས་འཕངས་པའི་ཐལ་བ་ཀུན་ལ་མིན་གྱི་ཟེར་ནོ། འོ་ཡ། ད་གི། ལྡོག་དོན་ཁས་མི་ལེན་ནོ་དེ། དབུ་མ་བས་འཕངས་པའི་ཐལ་བ་ཀུན་ལ་མིན་ཟེར། ཁས་མི་ལེན་པ་དེ་ཐལ་བ་ཀུན་ལ་མིན་ཟེར། བདག་སྐྱེ་འགོག་པའི་སྐབས་ཀྱི་ཐལ་བ་ཉིད་ལ་ཡིན་ཟེར། འོ་དེ་རེད། དབུ་མའི་ཐལ་ལྡོག། འདི་ཞིག་དཀའ་གནད་རེད་མོ། མ་གི་ཞིག་དཀའ་གནད་གི། དབུ་མའི་ཐལ་ལྡོག། ཐལ་བའི་ལྡོག་དོན་ཁས་ལེན་མི་ལེན། འོ་ཡ། ཧ་ཅང་ཐལ་བ་ཉིད་ལ་ནི་ཐལ་བའི་ལྡོག་དོན་རང་ཉིད་ཀྱིས་ཁས་ལེན་པས་ཟེར་གོ་ནོ། གཞན་སྐྱེ་འགོག་གོ་ནོ་གི་སྐབས་ཀྱི་ཐལ་བ་གི་ལྡོག་དོན་གཉིས་ཀ་ཁས་ལེན་ན་ད། བདག་སྐྱེ་འགོག་གོ་ནོ་གི་སྐབས་ཀྱི་ཐལ་བ་གི་ལྡོག་དོན་གཉིས་ཀ་ཁས་མི་ལེན་ཟེར། ད་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་གི་དགོངས་པ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ར་མ་ལོན། ཨོ་ཡ། སློབ་དཔོན་ཟླ་བ་གྲགས་པ་གི་གསལ་བྱེད་ན་མོ་མེད་ཀྱི་ན། ལེགས་ལྡན་འབྱེད་ཡིན་གྱི་ན་ར་ད་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་མ་ལོན། དེའི་དོན་དག་ད་འགྲེལ་དུ་འགྲེལ་ཡག་པ་མ་སོང་། ཡང་འགྲེལ་ངོ་མ་གི་སྟེང་མ་བབས་ན་ར་ད་འགྲེལ་བ་ཡང་ཡ་མཚན་པོ་ཤེས་རྒྱུ། པས། སུ་གོ་ནི་རེད། རྟོག་ལྡན་ལ་མི་འཆར་བའི་དོགས་པ་ར་དེ་མོ་མི་འདུག་རྟོག་ལྡན་རིགས་བ་གི་འཆར་ནོ་གི་དོགས་པ་དེ་མོ་གི་སྟེང་ནས་ད་འགྲེལ་ཞིག་བ་གི་ཡང་ཡ་མཚན་པོ་གི་ཡང་བཏང་རེད། འོ་འགྲེལ་རྒྱབ་ནོ་དེ་ཡང་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་གི་དགོངས་པ་གི་ཡང་སོང་བ་ནི་མ་རེད། འགྲེལ་བ་ངོ་མ་མ་སོང་ན་ར་འགྲེལ་བ་ཡང་ཡ་མཚན་མིན་གྱི་ཁྱད་པར་དེ་ཡང་ཡོད་དགོས་ཀྱི་ཡ། འགྲེལ་རྒྱག་སོང་གི་མ་ད་ཅིག་འདི་འགྲེལ་རྒྱག་ན་ཨོ་ཞིག་གོ་རྒྱུ་གི་ཟེར་ནོ། ཅིག་ནང་གི་རིག་པ་ཞིབ་ཚགས་ཡང་ཡིན་ནས། ཡང་གཞུང་དེ་གི་དོན་ན་ཞིག་མང་མང་གི་ཕྱོགས་མང་ཟིག་ནས་སྦྱོར་ཡང་ཐུག་ནས། དེ་མོ་གི་སྟེང་ནས་འགྲེལ་རྒྱབ་ཡོང་ན་གཞུང་དེ་གི་ངོ་མ་གི་སྟེང་ང་མ་བབས་ན་ར་དེ་འགྲེལ་རྒྱག་སྲོལ་ཡ་མཚན་འགྲོ། རྣམ་འགྲེལ་ལུགས་བརྒྱ་ཟེར་གྱི་ཟོ། ལུགས་བརྒྱ་གི་འགྲེལ་རྒྱབ་ན་ར། འོ་ལེ། ད་དེ་མིན་དེ་པས་ཡང་རྟོག་ལྡན་གྱི་འགྲེལ་རྒྱག་སྲོལ་མིན་ན་ནི། ད་ཤར་གྲྭ་ནུབ་གི་སོང་ངེ་ད་ནི། ད་འགྲེལ་རྒྱག་སྲོལ་དེ་ཡང་དཔེ་མ་འགྲིག་ནི། སེང་གེ་བཀྲ་ཤིས་སང་དབུ་མ་མཁས་ཡ་སོང་། ད་སྔོན་སྦྱངས་གི་བག་ཆགས་ཟིག་ཡིན་སོང་། དགུང་ལོ་26ཡིན་ནི་ན། དེ་མོ་ཟིག་ལ་གི་ད། ད་དགག་བྱ་ཕྲ་མོ་བ་གི་ཐུག་ག་ཁར་ཡིན་ནི་དེ་མོ་ཡིན་ནོ། རྣམ་ཐར་བཟོ་མ་ཐུབ་ཡོད། འདི། ཕུར་ལྕོག་བྱམས་པ་སེང་གེ་དང་དམ་བཅའ་འཇོག་རྒྱུ་ཐག་ཚོད། ད། བར་བརྩིགས་ནས་ད་སེང་གེ་བཀྲ་ཤིས་སང་ཡར་བཞེངས་ནས་ད། ཀླུ་འབུམ། ཀླུ་འབུམ་སྦྱིན་མཁན་ཡིན་ནི་ནང་ཅིག་ཟེར། ཡར་བཞེངས་ད། དེ་ཀ་ངས་རྟགས་གསལ་གང་ནས་གཏོང་རྒྱུ་ཟེར་ནས་དྲིས་ཀྱི་ཐག་ཚོད་ད། ད་རྣམ་འགྲེལ་གྲྭ་པོ་ཏི་གཞན་པ་གི་ཕྱོགས་ནས་དགེ་བཤེས་སྔ་མ་རིག་གི་མ་བཏང་དང་ད། དེ་ཀ་ད་དབུ་མ་ནས་ཅིག་མཐོང་བ་མཐོང་པ་ཟེར་ནས་ད་ཟེར་རི་ད་ཚོད་ད། འོ་ཁྱེད། སྐུ་རིམ་གི་མ་ཆོག་ཟེར། པོ་ཏི་ལྔ་གི་ནང་གི་ངའི་ཡོན་ཏན་གི་ཐིག་ཤེས་ད་དབུ་མ་གི་ནང་ན་ཡོད། ད་ཟེར་བཟོ་ར་ད་དབུ་མའི་ཐད་ལྡོག་ནས་མ་ར་བཏང་བཏང་ད་ར་ད་ང་གར་འགྱོ་འདི་འགྱོ་མེད་གི་ཟེར་ནས་ཕུར་ལྕོག་བྱམས་པ་སང་ད་གར་འགྱོ་འདི་འགྱོ་མེད་ནོ་དེ་མོ་ཟིག་གི་བཏང་བཏང་། ད་ངོ་མ་གི་ད། ཤེས་གི་ཤེས་གི་ད་ཤེས་རྒྱུ་དེ་བོ་གོ་ནི་རེད། ད་ཇེ་ཞིབ་ར་ཇེ་ཕྲ་ཡོད་རྒྱུ་དེ་བོ་གོ་ནི་རེད། ད་དེ་ཕན་ཆད་ཟིག་ད་བ་གི་གོ་རྒྱུ་མེད་ནོ། དེ་ཕན་ཆད་ཤེས་རྒྱུ་མེད་ནོ་བ་གི་ཚད་ཐིག་དེ་མོ་ཐོན་རྒྱུ་དེ་བོ་གོ་ནི་རེད། ད་དེ་མོ་མ་ཐོན་ན་ད་ཅི་མོ་ཡིན་ན་ར་ད་ཞིག་ངེས་གི་ཞིག་ཡིན་ནི། ཇེ་ཞིབ་ཇེ་ཞིབ་བ་བཏང་ནས་ངོ་མ་ཁེ་སྤྱི་ཁོག་ངེས་གི་ཞིག་དེ་འཕྲོ་གི་ད་ཇེ་ཞིབ་བ་བཏང་ནས་འོ་ད་ཤེས་ངེས་ཡིན་ཞིག་རྒྱུ་འོ་ད་དེ་རེད། འོ་དེ་ཡིན་ན་ད་ཚིག་གི་དེ་མོ་གི་རིམ་པ་ཟིག་གོ་བཏང་ན་ཡིན་ད་མིན་ད་ཚིག་གི་དོན་ངེས་དགོས་ད། ཚིག་གི་ངོ་གདོང་ཟིག་ར་གི་གོ་བ་ཡག་པ་ཟིག་མ་ལོན་ན་ནི་ད་དེ་ཕན་ཆད་ཟིག་གི་སྟེང་ཟིག་གི་ཅིག་གོ་རྒྱུ་ཟིག་ན་ད་ད་ག་ནི་རེད། ཤུན་པགས་སྒོ་ང་གི་ཤུན་པགས་མ་ཕྲ་དེ་དང་ནང་གི་ནང་སྙིང་ལེན་རྒྱུ་ཟིག་ན་ད་ད་ཞེ་གི་ད་ག་ནི་རེད། གྲངས་ཁའི་ཟིག་ར་ཏོ་ཡིན། ཡིན་ན་མིན་ད་ད་ཤུན་པགས་ཕྲ་དགོས་ནི་རེད། ད་ཚིག་གི་དོན་ད་གོ་དགོས་དང་། དེ་ག་ལ་དེ། དབུ་མའི་སྤྱི་དོན་ད་ཡ་མཚན་ཞིག་གི་དཀའ་འགྲེལ་རྒྱབ་ནོ་ད། ད་ཉུང་ཉུང་ཚིག་ཉུང་ཉུང་། ད་དོན་འདི་ནི་ཧ་ཅང་གི་ད་ཡ་མཚན་འདིར། དབུ་མ་ཨ་ཐེ་མ་ཟེར་ནས། ཨ་ཐ་མ་ཟེར་ནས་ད་ཟེར་གི། དབུ་མ་རྩ་མེད་ནས་ག་ཡི་ད་བཟོ་ད་ལ་ཀ་ཨ་ཡིག་ཟེར་བ་དང་དབུ་མའི་སྤྱི་དོན། ཡང་མགོ་ར་གཞུག་གཉིས་ཀ་མགོ་ད་ཡ་མཚན་པོ་ཤེས་པ་གི་ཞིག་ཙང་གཞུག་ཡང་དུམ་དུམ་ཟིག་ཁེ་ཡོངས་ཆེ་ཡོངས་འཛིན་ཚང་གི་བཟོ་དབུ་མའི་སྤྱི་དོན་གི་གཞུག་ཡོངས་འཛིན་ཚང་མིན་ཏེ། བླ་མ་རྗེ་བཙུན་པ་རང་གི་བརྩམས་ནི་ཡིན་ན་ཟེར་ན་འོ་དུམ་བུ་གི་ཡང་དོགས་པ་བཟོ་ར་ཡོད་ནི། འོ་དུམ་བུ་ཡང་བཤད་ཀྱི་ཡོད་ནི། འོ་ད་འདི་མོ་ཐལ་ལྡོག་ར་འདི་མོ་ག་ད་འགྲེལ་རྒྱག་ནོ་ཡ་མཚན་འདིར། འོ་ད་ཐལ་ལྡོག་དེ་སྤྱི་དོན་ལ་བལྟས་གི་བལྟས་གི་ད་འདི་གི་རྣམ་བཤད་གི་དགོངས་པ་ད་དོན་དག་དེ་གོ་གི་འཇུག་ཐུབ་གི་དེ་ལྟ་དགོས་འདིར། ཡང་དང་ཡང་དུ་འདྲིས་ཆ་དང་ཡིན་ནས། དེ་རེད། དེ་ནས་གཉིས་པ་ལ་གཉིས་ཟེར། ད་གཉིས་པ་འདི། ཡང་། གཞན་སྐྱེ་བྱེ་བྲག་ཏུ་འགོག་པ་ག་རེ་བ། སྐྱོན་སྤོང་གི་ལན་འགོག་པ། སྐྱོན་སྤོང་གི་ལན་འགོག་པ། འོ་ལེ། གཉིས་པ་ལ་གཉིས། སྐྱོན་སྤོང་གི་ལན། ལན་དེ་དགག་པའོ་ཟེར་ནོ། དང་པོ་ནི་འདིར་སྨྲས་པ། རྒྱུ་འབྲས་གཉིས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཉིད་ཀྱང་ཡོད་ལ། ཐམས་ཅད་ལས་ཐམས་ཅད་འབྱུང་བ་ཡང་མིན་ཏེ་ཟེར་ནོ། འོ་ད་ངས་སྨྲ་བ་གི་དེ་ཟེར་གྱི། རྒྱུ་འབྲས་གཉིས་ཀ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན། འོ་ཡ། གཞན་ཉིད་ཀྱང་ཡོད་དེ་ཟེར། ཁྱད་ཆོས་དེ་ཡང་ཡོད་གི་ཟེར། འོ་ཐམས་ཅད་ལས་ཐམས་ཅད་འབྱུང་བ་ཡང་མིན་ཏེ་ཟེར། འོ་ད་སྐྱོན་སྤོང་དེ་ག་ཡེད་གི་ཟེར། ད་མིན་ནོ། རྒྱུ་འབྲས་སོ་སོར་ངེས་པ་མཐོང་བའི་ཕྱིར་རོ་ཟེར། རྒྱུ་འབྲས་སོ་སོར་ངེས་པ། འོ་ཡ། ད་ནས་བཏབ་ན་ནས་ཀྱི་མྱུ་གུ་སྐྱེ་ནོ། འོ་ཡ། འབྲས་སཱ་ལུ་བཏབ་ན་སཱ་ལུ་གི་མྱུ་གུ་དེ་སྐྱེ་ནོ་དེ་ངེས་པ་ཅན་ཡིན་ནོ་དེ། འཇིག་རྟེན་ན་དེ་ངེས་པ་ཡིན་ནོ། རྒྱུ་འབྲས་སོ་སོར་ངེས་པ་ཡིན་ནོ། མ་ངེས་པ་མིན་ནོ། ངེས་པ་ཅན་ཡིན་ནོ། འོ་དེ་མཐོང་བའི་ཕྱིར་རོ་ཟེར་དང་། དེ་མཐོང་ག་དེ། འོ་ཡ། ད་འདི་མོ་གི་བང་བྱེད་ཟིག་ཡང་སུ་གོ་ནི་རེད། ནང་གི་རྒྱུ་མཚན་བ་གི་ཅིག་གནད་འགག་གི་རྒྱུ་མཚན་དེ་ལེན་མ་ཐུབ་ན། ཡང་འདི་མོ་གི་ཅིག་སུ་གོ་ནི་རེད། དམ་བཅའ་ཙམ་ཟིག་གི་སྟེང་ནས་ཡང་སྐྱོན་སྤོང་དེ་ཡིན་མི་ཐུབ་གི། འོ་ཡ། ད་མིན་ནོ་གི་རྒྱུ་མཚན་ཆི་ཡིན་ནི་རེད་ཡ་ཟེར་ན། ད་ཡིན་ནི་མ་རེད་ཟེར་ནས་དེ་གི་ད་ཟེར་ན། ད་ཡིན་ནི་མ་རེད་ཟེར་གོ་ནོ་དེ་གི་མིན་ནོ་གི་རྒྱུ་མཚན་ཡོད་པ་ཟིག་བཤད་ཐུབ་གི་མེད་གི། འོ་ཡ། དེ་ཡང་འདི་ཡིན་ཏེ་ཟེར། གང་གི་ཕྱིར་དངོས་པོ་གང་ཞིག་གང་གིས་རབ་ཏུ་བྱ་བར་ནུས་པ་དེ་ཉིད་དེའི་འབྲས་བུར་ངེས་པར་བརྗོད་པ་ཡིན་ལ། དེའི་ཕྱིར་འབྲས་བུར་ངེས་སོ་ཟེར། འོ་ཡ། འོ་ཡ། ད་སྐྱེད་པར་བྱེད་པ་མ་ཡིན་མ་ལུས་ལ་ཡང་གཞན་ཉིད་མཚུངས་ཟེར་གོ་ནོ་གི། ཟེར་གི་གསུངས་ཟིན་ནོ། ད་རབ་ཏུ་བྱ་བར་ནུས་པ་དེ་ཕྱིར་འབྲས་བུར་ངེས་བརྗོད་ཅིང་ཟེར་གོ་ནོ་དེ། རབ་ཏུ་བྱ་བར་ནུས་པ་དེ་ཕྱིར་འབྲས་བུར་ངེས་བརྗོད་ཅིང་ཟེར་གོ་ནོ་དེ། ད་རྒྱུ་མཚན་གང་གི་ཕྱིར་ཡིན་ཟེར་ན། དངོས་པོ་གང་ཞིག་དངོས་པོ་གང་དང་གང་ཡིན་ན། གང་གིས་རབ་ཏུ་བྱ་བར་ནུས་པ་དེ་ཉིད། འོ་ཡ། ད་རྒྱུ་གང་གིས་འབྲས་བུ་གང་ཞིག་རབ་ཏུ་བྱ་བར་ནུས་པ་དེ་ཉིད་ཟེར་ན། རབ་ཏུ་བྱ་བར་ནུས་པ་ཟེར་གོ་དུས་ཐག་ཚོ་སྐྱེད་པར་བྱ་ནུས་པ། དོན་བྱེད་ནུས་པ་ངེས་པའི་མཚན་ཉིད་ཟེར་གོ་དུས་ཐག་ཚོ་ད། དོན་བྱེད་ནུས་པ་ཟེར་གོ་ནོ་ད་རང་གི་འབྲས་བུ་སྐྱེད་པའི་དོན་བྱེད་ནུས་པ་ཟེར་གོ་ནོ་ད་དེ་གོ་དགོས་ནོ་ད་ན་ན་ཚ་བོ་ཡིན་ནོ། དངོས་པོ་གང་ཞིག་གང་གིས་རབ་ཏུ་བྱ་བར་ནུས་པ་དེ་ཉིད་དེའི་འབྲས་བུར་ངེས་པར་བརྗོད་པ་ཡིན་ལ། འོ་ཡ། རྒྱུ་དེ་ལ་ད་འབྲས་བུ་དེ་སྐྱེད་པའི་ནུས་པ་ཡོད་བཏང་ན། རྒྱུ་དེ་ད་འབྲས་བུ་དེ་གི་རྒྱུ་རེད། འབྲས་བུ་དེ་རྒྱུ་དེ་གི་འབྲས་བུ་རེད། དེ་ཉིད་དེའི་འབྲས་བུར་ངེས་པར་བརྗོད་པ་ཡིན་ལ། དེའི་ཕྱིར་འབྲས་བུ་ངེས་སོ་གསུངས། དེའི་རྒྱུ་མཚན་གྱིས་ད་འབྲས་བུ་ངེས་པ་ཅན་རེད་དེ་ཟེར་བཏང་ན། འབྲས་བུ་མ་ངེས་པ་མ་རེད། རྒྱུ་འབྲས་མ་ངེས་པ་མ་རེད། ངེས་པ་ཅན་རེད་ཟེར་ནས་དེ་ཟེར་བཏང་། དེ་ཕྱིར་ཞེས་པ་འབྲེལ་བ་དང་མི་མཐུན་ནོ་ཟེར། དེ་ཕྱིར་ཟེར་གོ་ནོ་ག་རྩ་བ་ན་དེ་ཕྱིར་ཟེར་གོ་ནོ་ག་འབྲེལ་བ་མི་མཐུན་གི། ཡང་ན་དེ་གི་འདི། རབ་ཏུ་བྱ་བར་ངེས་པ་དེ་ཕྱིར་འབྲས་བུར་ངེས་བརྗོད་ཅིང་ཟེར་གོ་ནོ་ཀ། འགྲེལ་པ་བཟོ་འགྲེལ་པ་བསྟན་གྱི་ན། རབ་ཏུ་བྱ་བར་ངེས་པ་དེ་ཉིད་འབྲས་བུར་ངེས་བརྗོད་ཅིང་ཟེར་ནས་དེ་ཟེར་དགོས་གི། ཁོ་ད་འགྲེལ་པ་དང་བསྟུན་ན་རབ་ཏུ་བྱ་བར་ངེས་པ་དེ་ཉིད་འབྲས་བུར་ངེས་བརྗོད་ཅིང་དེ་ཟེར་དགོས་རྒྱུ་ལ། ད་རྩ་བ་རང་ན་རབ་ཏུ་བྱ་བར་ངེས་པ་དེ་ཕྱིར་འབྲས་བུར་ངེས་བརྗོད་ཅིང་ཟེར་ནས་དེ་ཕྱིར་དེ་ཟེར་སོང་། འགྲེལ་པ་ན་རབ་ཏུ་བྱ་བར་ངེས་པ་དེ་ཉིད་དེ་ཡི་འབྲས་བུར་ངེས་པར་བརྗོད་པ་ཡིན་ལ། དེ་ན་ད་དེ་ཕྱིར་ཟེར་གོ་ནོ་ཀ་འགྲེལ་པ་དང་མི་མཐུན་གི་ཟེར་གོ་ནོ་དེ་དེར། རྒྱུ་གང་ཞིག་འབྲས་བུ་དེ་སྐྱེད་པར་ནུས་པ་དེ་ནི་ངོ་བོས་གྲུབ་པའི་གཞན་ཡིན་ན་ཡང་རྒྱུ་ཡིན་ལ་ཟེར། འོ་ད་འབྲས་བུ་སྐྱེད་པའི་ནུས་པ་ཡོད་ནོ་དེ། འབྲས་བུ་དང་ངོ་བོས་གྲུབ་པའི་གཞན་ཡིན་ན་ར་ཡང་འབྲས་བུ་དེ་གི་རྒྱུ་རེད། རྒྱུ་ཡིན་ལ། དེ་ཕྱིར་རྒྱུ་ངེས་སོ་ཟེར། འོ་ད་རྒྱུ་ངེས་ནོ་ར་འབྲས་བུ་ངེས་ནོ། འོ་དེ་ག་ཟེར་དང་། དེས་ན་གཞན་ཁྱད་པར་བ་ཁོ་ནས་རྒྱུ་འབྲས་སུ་འཇོག་གི་ཟེར། གཞན་གྱི་ནང་ནས་ར་གཞན་ཁྱད་པར་བ་ཟིག་གི་སྟེང་ནས་ད་རྒྱུ་འབྲས་སུ་འཇོག་གི། གཞན་ཡིན་པ་ཙམ་གྱིས་མི་ཆོག་གི། རྒྱུ་འབྲས་སུ་འཇོག་གི། གཞན་ཉིད་ཀྱི་སྤྱི་གཞན་ཙམ་གྱིས་ནི་རྒྱུ་འབྲས་སུ་མི་འཇོག་གོ་ཟེར། འོ་ད་གཞན་ཉིད་ཀྱི་སྤྱི། གཞན་ཁྱད་པར་བ་ཡིན་གྱི་ན། གཞན་ཙམ་པོ་དེ་ཡིན་གྱི་ན། ད་གཞན་ཁྱད་པར་བ་ར་དེ་མོ་གི་སྤྱི་རེད། ད་དཔེར་ཡིན་གྱི་ན་སྔོན་པོ་ཙམ་ཡིན་གྱི་ན། བཻ་ཌཱུརྱ་གི་སྔོན་པོ་ལ་སྔོན་པོ་སོགས་ཀྱི་སྤྱི་ཡིན་ཟེར་གོ་ནོ། ཤིང་ཙམ་པོ་ཡིན་གྱི་ན། ཤ་པ་དང་ཤུག་པ་ལ་སོགས་པ་གི་སྤྱི་ཡིན་དུ་ཟེར་རྒྱུ། བ་ལང་ཙམ་ཡིན་གྱི་ན་དཀར་ཟལ་དང་ནག་སྒུར་ལ་སོགས་པ་གི་སྤྱི་ཡིན་ཟེར་ནས་འོ་དེ་ཟེར་རྒྱུ་ནོ། འོ་ད་འདི་ཡིན་གྱི་ན་ར་གཞན་ཙམ་པོ་དེ་ད་གཞན་ཁྱད་པར་བ་ར་དེ་གི་སྤྱི་རེད། འོ་གཞན་ཉིད་ཀྱི་སྤྱི། གཞན་གྱི་སྤྱི་གཞན་ཙམ་གྱིས་ནི་རྒྱུ་འབྲས་སུ་མི་འཇོག་གོ་གསུངས། ད་འདི་གི་དོན་དག་འདི་དེ་ཡོང་ན་ཡང་གོང་ན་འདི་ཡ་ར་ག་ན་འབྲེལ་ད་འདིར། འོ་ཡ། ཆོས་དེ་ཉིད་རྒྱུ་འབྲས་ཡིན་པ་ལོག་ཀྱང་གཞན་ཙམ་ཡིན་པ་ཞིག་པ་དུ་མ་ཞིག་ཡོད་པས་གསུངས་ནོ། འོ་ད་ཅི་བྱས་ནོ། ག་ན་འབྲེལ་ལས་ད་འདིར། ག་གོང་འོག་འདི་གཉིས་ཀ་གོང་སྒྲིག་ཡིན་ནས་ད་གོང་གི་གོ་བ་དེ་འདི་ཁས་ལེན་གྱི། མ་གཞི་གཞུང་དེ་གི་མཐའ་རྒྱག་གི་ངོ་གདོང་ཙམ་པོ་དེ་བལྟས་ནས་དེ་ཡང་གོ་བ་ཡག་པ་ལེན་ཐུབ་ནི་མ་རེད། གོང་འོག་ན་བཤད་གོ་ནོ་ཧ་ནས་འདི་ཁའི་ཁོག་འདྲ་མོ་སྒྲིག་ཡོང་ན་ད་དེ་གི་དོན་དག་གསལ་བོ་གོ་རྒྱུ་བཟོ། ད་ལྟ་གི་གཞུང་གོང་སྒྲིག་ཡིན་ནས་གོང་སྒྲིག་ཡོང་ན་ད་དེའི་གོ་བ་དེ་ཡག་པ་ལེན་ཐུབ། ད་འདི་ར་གོང་གཉིས་ཀ་སྒྲིག་ཡོང་ན་ཡང་དོན་དག་ཇེ་གསལ་འགྱོ་ནི། ད་གཞན་ཙམ་གྱི་སྟེང་ནས་རྒྱུ་འབྲས་ཡིན་ནོ་འཇོག་མི་ཐུབ་གི་ཟེར། གཞན་ཁྱད་པར་བ་གི་སྟེང་ནས་ད་རྒྱུ་འབྲས་སུ་འཇོག་ཐུབ་གི་ཟེར། གཞན་ཁྱད་པར་བ་དེ་ན་ད། དེ་སྐྱེད་པའི་ནུས་པ་ཡོད་ནོ་གི་གཞན་ཁྱད་པར་བ་ཟིག་ཡིན་དང་ན། དེ་དངོས་པོ་དེ་གི་རྒྱུ་རེད། འོ་ཡ། དེ་ནས། ད་རྒྱུ་དེ་ལ་ཁོའི་འབྲས་བུ་དེ་སྐྱེད་པའི་ནུས་པ་ཡོད་ནི་ཟིག་ཡིན་དང་ན། རྒྱུ་དེ་འབྲས་བུ་དེ་ལས་གཞན་ཡིན་ན་ར་དེ་གི་ཡང་རྒྱུ་རེད། འབྲས་བུ་དེ་རྒྱུ་དེ་གི། འོ་ཡ། སྐྱེད་ནུས་ནི་གཞན་གྱིས་སྐྱེད་མི་ནུས་ནི་དེ་ཡིན་དང་ན་འབྲས་བུ་དེ་ད་རྒྱུ་དེ་གི་འབྲས་བུ་རེད། འབྲས་བུར་ངེས་གི་གསུངས། དེས་ན་ད་རྒྱུ་འབྲས་གཉིས་ཀྱི་སྟེང་ནས་དེ་གི་གཞན་ཁྱད་པར་བ་གི་གོ་བ་ལེན་རྒྱུ་དེ་བོ་གོ། དེ་ཡིན་དང་ད་གཞན་ཙམ་གྱི་སྟེང་ནས་རྒྱུ་འབྲས་སུ་མི་འཇོག་གཞན་ཁྱད་པར་བ་ཁོ་ནས་ད་རྒྱུ་འབྲས་སུ་འཇོག་ཟེར་ནས། འོ་དེ་ཡིན་དང་ན་ད་འདི་དོ། དངོས་སྨྲ་བ་གི་སྐྱོན་སྤོང་གི་སྐྱོན་སྤོང་རིགས་དང་པོ་དེ་རེད། གཞན་ཡང་སཱ་ལུའི་མྱུ་གུ་ནི་རང་དང་རྒྱུད་གཅིག་ཏུ་གཏོགས་པ། རང་དང་རྒྱུད་གཅིག་ཏུ་གཏོགས་པ་ཟེར་ད་འདི་ར་རྒྱུད་གཅིག་ཟེར་ན་ཆོག་གི་འདི་ར་རྒྱུད་དང་རྒྱུན་གཉིས་ཀ་ནང་དོན་གཅིག་རེད། རྗེས་འཇུག་ད་ཡིན་ནོ་ར་རྗེས་འཇུག་ན་ཡིན་ནོ་གཉིས་ཀ་ནང་དོན་གཅིག་རེད། རང་དང་རྒྱུན་གཅིག་ཏུ་གཏོགས་པ་ཟེར་ད། སཱ་ལུའི་མྱུ་གུ་ཡིན་གྱི་ན་སཱ་ལུའི་ས་བོན་གྱི་རྫས་རྒྱུན་ཕྱི་མ་རེད། ད་རྒྱུན་གཅིག་ཏུ་གཏོགས་གོ། རང་དང་རྒྱུད་གཅིག་ཏུ་གཏོགས་པ་སཱ་ལུའི་ས་བོན་ལས་སྐྱེ་ཡི། རྒྱུད་མི་གཅིག་པ་ནས་ཀྱི་ས་བོན་སོགས་ལས་མི་སྐྱེའོ། རྒྱུད་གཅིག་ཀྱང་སྐྱེད་བྱེད་མིན་པ། ད་ཡང་རྒྱུད་གཅིག་ཡིན་ན་ར་ཡང་རང་གི་སྐྱེད་བྱེད་མིན་པ་སྐད་ཅིག་མ་ཕྱི་མས་སྔ་མ་མི་སྐྱེད་པས་ཟེར། སྐད་ཅིག་མ་ཕྱི་མ་གིས་ཡང་སྐད་ཅིག་མ་སྔ་མ་མི་སྐྱེད། ད་རྒྱུད་གཅིག་ཡིན་ན་ར་རྒྱུད་གཅིག་གི་ནང་ན་ར་དེ་སྐྱེད་པའི་ནུས་པ་ཡོད་ནི་ཟེར་མེད་ནི་ཟེར་གཉིས་ཡོད་ནོ། རྒྱུད་གཅིག་པའི་སྔ་མས་ཕྱི་མ་སྐྱེད་པར་བྱེད་པ་ལས་ཟེར། འོ་ད་རྒྱུད་གཅིག་ནོ་བཏང་ནས་ ད་སྐད་ཅིག་སྔ་མ་གིས་ད་ཕྱི་མ་སྐྱེད་པར་བྱེད་པ་ལས་སྐྱེ་བ་དེ་ཡི་ཕྱིར་ཟེར། དེ་ཁས་སྐྱེ་ནོ་རྒྱུ་མཚན་གྱིས་སཱ་ལུའི་མྱུ་གུ་ནི་ནས་ལ་སོགས་པ་ལས། འོ་ཡ། སཱ་ལུའི་མྱུ་གུ་ནི་ནས་ལ་སོགས་པ་ལས་ནས་ཀྱི་མྱུ་གུ་ལ་སོགས་པ་སྐྱེ་བ་དེ་ལྟར་སྐྱེ་བ་མིན་པས་ཟེར། འོ་དེ་ཁས་སྐྱེ་བ་མ་རེད། སྐྱེ་བ་མིན་པས་ཐམས་ཅད་ལས་ཐམས་ཅད་མི་སྐྱེའོ་ཞེ་ན། འདི་དེ་ཟེར་ད། དངོས་སྨྲ་བ་གི་སྐྱོན་སྤོང་། སྐྱོན་སྤོང་གི་ལན་རེད། འོ་ཡ། དབུ་མ་བ་གིས་ཧ་ར། རིགས་པ་བཏང་ན་ད། དེའི་ཕྱིར་སྐྱོན་སྤོང་གི་ལན་འདེབས་དགོས་ནོ་དེ་རེད། འགལ་སྤོང་གི་ལན། ད་སྐྱོན་སྤོང་གི་ལན་དེ་དགག་རྒྱུ་རེད། གཉིས་པ་ནི། སཱ་ལུའི་ས་མྱུག་སོ་སོར་ངེས་པ་འདི་ཀོ་རྒྱུ་མཚན་གང་ལས་ཡིན་ཞེས་རྒྱུ་འབྲས་ངོ་བོ་ཉིད་ཀྱིས་གྲུབ་པར་སྨྲ་བ་འདི་ལ་འདྲི་བར་བྱའོ་ཟེར། འོ་ད་སཱ་ལུ་གི་ས་བོན་དྲ་མྱུ་གུ་གཉིས་ཀ་སོ་སོར་ངེས་པ། སོ་སོར་ངེས་པ་འདི་ཡིན་གྱི་ན། འདི་ནི་རྒྱུ་མཚན་གང་ལས་ཡིན་ཟེར། ད་རྒྱུ་མཚན་གང་ལ་བརྟེན་ནས་ད་སོ་སོར་ངེས་པ་ཡིན་ནི། དེ་གི་ད་རྒྱུ་འབྲས་གཉིས་ཀ་ངོ་བོ་ཉིད་ཀྱིས་གྲུབ་པར་སྨྲ་བ་གི་ཕྱོགས་སྔ་ལ་ད་དེ་རྒྱུ་མཚན་དེ་འདྲི་རྒྱུ་རེད། འདྲི་བར་བྱའོ་ཟེར། སྨྲས་པ་ཟེར། དེ་གི་ལན་ཅི་འདེབས་གི་ཟེར་ན། ངེས་པ་མཐོང་བའི་ཕྱིར་རོ་ཞེ་ན་ཟེར། འོ་ད་སོ་སོར་ངེས་པ་ཡིན་ནོ། འོ་ཡ། རང་བཞིན་གྱིས་གྲུབ་པའི་སོ་སོ་བ་ཡིན་ནོ་དེ། རྒྱུ་འབྲས་ངེས་པ་མཐོང་བའི་ཕྱིར་རོ་དེ་ཟེར་བཏང་ན། ཞེ་ན། ཡང་ཅིའི་ཕྱིར་དེ་ལྟར་ངེས་པ་མཐོང་ཞེས། འོ་དེ་ངེས་ནོ་ཆི་ཤེས་ནས་དེ་ཟེར་བཏང་། མཐོང་ཞེས་དེ་ལྟར་བརྒལ་ཞིང་བརྟགས་པ་ན་ཟེར། འོ་དེ་གི་རྒྱུ་མཚན་ཧ་ར་ཅིག་བརྟགས་ཡས་ནས་དྲིས་ནས་བལྟས་ན། གང་གི་ཕྱིར་ངེས་པ་མཐོང་བ་དེའི་ཕྱིར་ངེས་པ་མཐོང་ངོ་ཞེས་དེ་ཙམ་ཞིག་སྨྲ་བ་འདིས་ནི་ཟེར། ད་ངེས་པ་འཇིག་རྟེན་ན་དེ་མོ་ངེས་པ་རེད་མོ། དེའི་རྒྱུ་མཚན་གྱིས་ད་ངེས་པ་རེད་ལ་ཟེར་ནས། ད་དེ་མོ་ད་རྒྱུ་མཚན་ཧ་ར་གཏུག་རྒྱུ་མེད་སོང་། ཧ་ར་ཐ་ན་མོ་གཏུག་རྒྱུ་མེད་སོང་། རྒྱུ་མཚན་ཇེ་ས་གཏོང་རྒྱུ་མེད་སོང་། གང་གི་ཕྱིར་ངེས་པ་མཐོང་བ་དེའི་ཕྱིར། འོ་ཡ། ངེས་པ། རྒྱུ་ངེས་པ་ར་འབྲས་བུ་ངེས་པ་ཡིན་ནོ་དེ་འཇིག་རྟེན་ན་དངོས་སུ་མཐོང་གི་མོ། འོ་དེའི་རྒྱུ་མཚན་གྱིས་ད་ངེས་པ་ཡིན་ནོ་དེ་ཤེས་གི་ཟེར་ནོ། འོ་ད་དེ་མོ་ཟིག་མིན་དུས་ད་རྒྱུ་མཚན་གཞན་པ་དགོས་ཀྱི་མེད་སོང་། ཞེས་དེ་ཙམ་ཞིག་སྨྲ་བ་འདིས་ནི་ཟེར་ནོ། འོ་ད་དེ་མོ་ཙམ་ཞིག་སྨྲ་བ་འདིས་ནི་ངེས་པའི་རྒྱུ་མ་བསྟན་པར་ཟེར་ནོ། ད་རྒྱུ་འབྲས་སོ་སོར་ངེས་པ་ཡིན་ནོ་གི་རྒྱུ་མཚན་མ་བསྟན་ཟེར། ངེས་པའི་རྒྱུ་མ་བསྟན་པར་བཤད་ཟིན་པའི་ཉེས་པ་ཅུང་ཟད་ཀྱང་སྤང་བར་མི་ནུས་སོ་ཟེར། འོ་ད་ངེས་པ་ཡིན་ནོ་གི་རྒྱུ་མཚན་དམ་པ་གི་གསལ་བོ་ཤེས་མ་བཤད་ནས་མ་བསྟན་ན་དེ་དང་ནི། གོང་དུ་བཤད་པའི་ཉེས་པ་དེ་ཅུང་ཟད་ཀྱང་སྤང་བར་མི་ནུས་གི། སྐྱོན་དེ་སྤོང་མི་ནུས་གི། ཞེས་གསུངས་ཏེ་ཟེར། ད་འགྲེལ་པ་ན་ཡོད་ནོ་གི་ཚིག་ར་དེ་དང་འདི་ན་གསལ་བོ་ཤེས་འགྲེལ་རྒྱུ། ཞེས་གསུངས་ཏེ། རང་གི་མཚན་ཉིད་ཀྱིས་གཞན་ཡིན་ཀྱང་ཟེར། རང་གི་མཚན་ཉིད་ཀྱིས་གཞན་ཡིན་ཀྱང་ངེས་པ་མཐོང་བ་མི་འགལ་བའི་རྒྱུ་མཚན་མ་བསྟན་པས་ཟེར། ད་རྒྱུ་མཚན་གང་མ་བསྟན་ཟིག་ཟེར་ན། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་ན། རྒྱུ་འབྲས་གཉིས་ཀ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་ན་ར། འོ་ངེས་པ་མཐོང་བ་མི་འགལ་ནོ་གི་རྒྱུ་མཚན། འོ་ད་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་དང་ན། ད་རྒྱུ་འབྲས་སོ་སོར་ངེས་པ། འོ་ཡིན་ནོ་དེ་འགལ་ཀ་ཟེར་དང་ན། འོ་ད་མི་འགལ་ནོ་གི་རྒྱུ་མཚན་དེ་ད་བཤད་མ་ཤེས་དང་། མི་འགལ་བའི་རྒྱུ་མཚན་མ་བསྟན་པས་སྐྱོན་སྤོང་གི་ལན་མིན་ཞེས་པའོ། གསུང་དོན་དེ་རེད། གཞན་ཡང་རང་མཚན་གྱིས་གྲུབ་པའི་གཞན་ཉིད་རྒྱུ་འབྲས་ཡིན་མིན་ཀུན་ལ་ཐུན་མོང་བ། ཁྱད་པར་དུ་ཡོངས་སུ་མ་བཅད་པ་ཤིན་ཏུ་གྲགས་པ་འདི་ཉིད་ཟེར། འོ་ད་རང་འགྲེལ་གྱི་ད་ནི་ཚིག་གོ་དཀའ་བ་ཡོད་ནོ་འདི། རང་འགྲེལ་གྱི་ཚིག་འགྲེལ་རྒྱག་གི་དང་། གཞན་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཉིད་རྒྱུ་འབྲས་ཡིན་མིན་ཀུན་ལ་ཐུན་མོང་བ་དེ་དང་། རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་དེ་ད་རྒྱུ་འབྲས་ཡིན་མིན་ཐམས་ཅད་ལ་ད་ཐུན་མོང་བ་ཡིན་ནོ་དེ་ཕྱོགས་སྔ་གིས་ཁས་ལེན། དངོས་པོ་སྨྲ་བ་རིགས་ཀྱིས་དེ་ཁས་ལེན། ད་ཁས་ལེན་རྒྱུ་ན། སཱ་ལུའི་ས་བོན་དང་སཱ་ལུའི་མྱུ་གུ་གཉིས་ཀ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ། འོ་ད་དེ་བཞིན་དུ། འོ་ཡ། ད་མེ་ར་སཱ་ལུའི་མྱུ་གུ་གཉིས་ཀ་ཡིན་གྱི་ན་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན། འོ་ད་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན། འོ་ཡ། གཞན་ཡིན་པའི་ཁྱད་ཆོས་དེ་ཡིན་གྱི་ན་ད་རྒྱུ་འབྲས་ཡིན་མིན། རྒྱུ་འབྲས་ཡིན་པ་ལ་ར་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་གི་ཁྱད་ཆོས་དེ་ལྡན་གི། རྒྱུ་འབྲས་མ་ཡིན་པ་ལ་ར་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་གི་ཁྱད་ཆོས་དེ་ལྡན་གི། དེ་ཡིན་ན་ཁོ་གཉིས་ཀྱི་ཁྱད་ཆོས་ཐུན་མོང་བ། རྒྱུ་འབྲས་ཡིན་པ་དང་རྒྱུ་འབྲས་མ་ཡིན་པ་གཉིས་ཀ་ལ་ཡོད་ནོ་གི་ཁྱད་ཆོས་ཐུན་མོང་བ་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཉིད་རྒྱུ་འབྲས་ཡིན་མིན་ཀུན་ལ་ཐུན་མོང་བ་དེ་ཟེར། ཁྱད་པར་དུ་ཡོངས་སུ་མ་བཅད་པ་ཤིན་ཏུ་གྲགས་པ་འདི་ཉིད་ཟེར། ད་ཁྱད་པར་དུ་ཡོངས་སུ་མ་བཅད་པ་དེ་སྐོར་གྱི་ད་ཚོ་ད། འདི་རང་གི་འདི་གཉིས་ཀ་རྒྱུ་འབྲས་ཡིན་པ་འདི་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་མ་རེད། རྒྱུ་འབྲས་མ་ཡིན་པ་འདི་ད་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་རེད་ཟེར་ནས་དེ་ཁས་ཡོངས་སུ་མ་བཅད་པ། འོ་ཡ། ཐུན་མོང་བ་ཡིན། ཁྱད་པར་དུ་ཡོངས་སུ་མ་བཅད་པ་ཟེར། འོ་དེ་རེད། ཤིན་ཏུ་གྲགས་པ་འདི་ཉིད་ཟེར། འོ་ད་དངོས་པོ་སྨྲ་བ་རྣམས་ལ་ད་ཡོངས་སུ་གྲགས་པ། ཤིན་ཏུ་གྲགས་པ་འདི་ཉིད། ཕྱི་རྒོལ་འདིའི་འདོད་པ་ལ་གནོད་བྱེད་དོ། ཞེས་བཤད་པ་ནི་ད་ཕྱི་རྒོལ་འདི་གི་འདོད་པ་ལ་ད་གནོད་བྱེད་དུ་འགྱུར་གི། འོ་ཡ། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ། འོ་ཡ། ད་རྒྱུ་འབྲས་ཡིན་པ་དེ་རང་གི་མཚན་ཉིད་ཀྱི་རྒྱུ་འབྲས་ཡིན་པ་དེ། མ་རེད། རྒྱུ་འབྲས་མ་ཡིན་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་བཞིན་དུ་རྒྱུ་འབྲས་ཡིན་པ་དེ་ཡིན་གྱི་ན་ར་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན། ད་གཞན་ཡིན་ཚུལ་དེ་ད་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་ཚུལ་དེ། ད་གཉིས་ཀ་འདྲ་ནོ་དེ་རེད། དེ་འདྲ་ནོ་དེ་ཁས་བླངས་བཏང་ན་ད་འབྲེལ་མེད་ཡིན་ནོ་དེ་ད་ཁས་ལེན་དགོས། རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་ན་ད་ལྟོས་མེད་ཀྱི་གཞན་ཡིན་ནོ། འོ་དེ་མོ་ཟིག་སྣང་གི། འོ་ད་སྣང་བ་ལྟར་དུ་དོན་ལ་གྲུབ་སོང་ན་ད་ལྟོས་མེད་ཀྱི་གཞན་ཟིག་གི་འགྱུར། དེ་ཡིན་བཏང་ན་ད་མེ་ར་མུན་པ་གཉིས་ཀ་ལྟོས་མེད་ཀྱི་གཞན་ཡིན་ནོ། འོ་ད་དཔེ་དེ་བཞིན་དུ་ད་སཱ་ལུའི་ས་བོན་ར་སཱ་ལུའི་མྱུ་གུ་གཉིས་ཀ་ར་ལྟོས་མེད་ཀྱི་གཞན་དེ་མོ་ཟིག་གི་འགྱུར། ཕྱི་རྒོལ་འདིའི་འདོད་པ་ལ་གནོད་བྱེད་དོ་ཞེས་བཤད་པ་ནི་ཇི་ལྟར་ཏེ་ཟེར་ན། ད་དེ་ཆི་བཤད་གོ་གི་ཟེར་ན་ཇི་ལྟར་ཏེ་དཔེར་ན་ཟེར་ན། ནས་དང་བ་མ་ལ་སོགས་པའི་ཟེ་འབྲུ། གེ་སར་དང་ཀིང་ཤུ་ཀའི་མེ་ཏོག་ལ་སོགས་པ་རྣམས་གཞན་ཡིན་པའི་ཕྱིར། འོ་ཡ། འདི་ཡོངས་རྫོགས་ད་གཞན་ཡིན་ནོ་གི་རྒྱུ་མཚན་གྱིས་སཱ་ལུའི་མྱུ་གུས་སྐྱེད་པར་བྱེད་པར་འདོད་པ་མིན་པ་དང་ཟེར། འོ་ད་སཱ་ལུའི་མྱུ་གུ་གི་སྐྱེད་བྱེད་མིན་པར་འདོད་པ། འོ་ཡ། ད་ནས་བ་མ། ད་ནས་ར་བ་མ་ལ་སོགས་པའི་ཟེ་འབྲུ་རེད། ད་ནས་ཡང་བ་མ་ལ་སོགས་པ་གི་འབྲུ། འོ་ཡ། འབྲས་བུ། ཟེ་འབྲུ་ར་གེ་སར་ར་དེ་ནས་ད་ཀིང་ཤུ་ཀ་རྒྱ་སྐྱེགས་ཤིང་གི་མེ་ཏོག་ལ་སོགས་པ། འོ་དེ་རིགས་ད་སཱ་ལུའི་མྱུ་གུ་ལས་གཞན་ཡིན་ནོ་གི་རྒྱུ་མཚན་གྱིས་ད་སཱ་ལུའི་མྱུ་གུ་གི་སྐྱེད་བྱེད་མིན་པར་འདོད་པ། སྐྱེད་པར་བྱེད་པར་འདོད་པ་མིན་པ། ད་སྐྱེད་བྱེད་མིན་པ། དེ་ར། ད་གཅིག་རེད། སཱ་ལུའི་མྱུ་གུ་སྐྱེད་པའི་ནུས་པ་དང་ལྡན་པ་མིན་པ་དང་ཟེར། འོ་དེ་དག་ལ་སཱ་ལུའི་མྱུ་གུ་སྐྱེད་པའི་ནུས་པ་དང་ལྡན་པ་མིན་ནོ། གཉིས། རྒྱུད་གཅིག་ཏུ་གཏོགས་པ་མིན་པ་དང་ཟེར། འོ་དེ་དག་རྒྱུད་གཅིག་ཏུ་གཏོགས་པ་མིན། དེ་དག་དང་སཱ་ལུའི་མྱུ་གུ་རྒྱུད་གཅིག་ཏུ་གཏོགས་པ་མིན། རིགས་འདྲ་བའི་སྔ་མ་མ་ཡིན་པ་ཉིད་དེ་བཞིན་དུ་ཟེར། ད་རིགས་འདྲ་བའི་སྔ་མ་མིན། སཱ་ལུའི་མྱུ་གུ་གི་རིགས་འདྲ་སྔ་མ་མིན་ནོ། འོ་ཡ་ད། ནས་ལ་སོགས་པ་ཡིན་གྱི་ན་སཱ་ལུའི་མྱུ་གུ་གི་སྐྱེད་བྱེད་མ་རེད། སཱ་ལུའི་མྱུ་གུ་སྐྱེད་པའི་ནུས་པ་མི་ལྡན་གི། སཱ་ལུའི་མྱུ་གུ་དང་རྒྱུད་གཅིག་ཏུ་གཏོགས་པ་མ་རེད། སཱ་ལུའི་མྱུ་གུ་གི་རིགས་འདྲ་སྔ་མ་མ་རེད་ཟེར་ནོ། ད་ཁྱད་པར་བཞི་ཡོད་གི། འོ་ད་དཔེ་དེ་བཞིན་དུ་ད་སཱ་ལུའི་ས་བོན་ཡང་ནི་ཟེར། འོ་ད་སཱ་ལུ་གི་ས་བོན་ཡིན་གྱི་ན་ར་སཱ་ལུའི་མྱུ་གུ་དེ་ལ་ལྟོས་པ་ཡི་ཟེར། ཁྱད་པར་བཞི་དང་ལྡན་པ་མིན་ཏེ་ཟེར། འོ་ད་ཁྱད་པར་བཞི་དང་ལྡན་པ་མིན་ཏེ། རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཉིད་ཡིན་པའི་ཕྱིར་རོ། འོ་ད་ལྟོས་མེད་ཀྱི་གཞན། ད་སཱ་ལུའི་མྱུ་གུ་དེ་ལ་ལྟོས་པ་ཡི་ཁྱད་པར་བཞི་དང་ལྡན་པ་མ་རེད། ཁྱད་པར་བཞི་བོ་ཡིན་གྱི་ན་ད་སྐྱེད་བྱེད་ཡིན་པ། སྐྱེད་པའི་ནུས་པ་དང་ལྡན་པ། རྒྱུད་གཅིག་ཏུ་གཏོགས་པ། རིགས་འདྲ་སྔ་མ། གཞུང་གི་སཱ་ལུའི་ས་བོན་ཡིན་གྱི་ན། སྤྱིར་བཏང་ང་ཐ་སྙད་ཙམ་དུ་སཱ་ལུའི་ས་བོན་ཡིན་གྱི་ན་སཱ་ལུའི་མྱུ་གུ་ལ་ལྟོས་ནས་ཁྱད་པར་བཞི་ལྡན། སཱ་ལུའི་མྱུ་གུ་སྐྱེད་བྱེད་རེད། སྐྱེད་པའི་ནུས་པ་དང་ལྡན་གི། རྒྱུད་གཅིག་ཏུ་གཏོགས་པ་རེད། རིགས་འདྲ་སྔ་མ་རེད། འོ་ཡ། དེ་ན་ད་སཱ་ལུའི་ས་བོན་ར་སཱ་ལུའི་མྱུ་གུ་གཉིས་ཀ་རང་བཞིན་གྱིས་གྲུབ་པའི་གཞན་ཡིན་ནོ་དེ་ཁས་བླངས་བཏང་ན་ད། སཱ་ལུའི་ས་བོན་དེ་ད་སཱ་ལུའི་མྱུ་གུ་ལ་ལྟོས་པའི་ད་ཁྱད་པར་བཞི་ལྡན་མིན་ནོ་དེ་ད་ཁས་ལེན་དགོས། ད་གོང་གི་ནས་ལ་སོགས་པ་ལྟར་དུ་ད་སཱ་ལུའི་མྱུ་གུ་དང་འབྲེལ་བ་མེད་ནོ། འབྲེལ་མེད་ཀྱི་གཞན་ཟིག་འོ་དེ་ཁས་ལེན་དགོས། འོ་ཡ། སཱ་ལུའི་ས་བོན་ད་གོང་གི་ནས་ལ་སོགས་པ་སཱ་ལུའི་མྱུ་གུ་གི་སུ་གོ་ནི་རེད། རྒྱུ་སུ་གོ་ནི་རེད། སཱ་ལུའི་མྱུ་གུ། རྒྱུའི་ཁྱད་པར་བཞི་དང་མི་ལྡན་པ་བཞིན་དུ། འོ་ད་སཱ་ལུའི་མྱུ་གུ་གི་རྒྱུ་གི་ཁྱད་པར་བཞི་དང་མི་ལྡན་པ་བཞིན་དུ། ད་སཱ་ལུའི་ས་བོན་ཡིན་ན་ར་སཱ་ལུའི་མྱུ་གུ་གི་རྒྱུ་གི་ཁྱད་པར་བཞི་ལྡན་མ་རེད་དོ། ཁྱད་པར་བཞི་དང་ལྡན་པ་མིན་ཏེ། རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཉིད་ཡིན་པའི་ཕྱིར་རོ། དེ་རེད། འདི་ཡང་འབྲེལ་མེད་དོན་གཞན་ལ་ཁྱད་པར་བཞི་ཡོད་མོད་ཀྱང་གཞག་པར་མི་ནུས་པའི་རིགས་པའོ་ཟེར། འོ་ད་འབྲེལ་མེད་དོན་གཞན། རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡིན་ན་ད་མ་ལྟོས་པའི་གཞན་ཡིན། ད་འདི་ན་མྱུ་གུ་ལ་ལྟོས་པ་ཡི་གསུངས་ནོ་ག་གི། ད་མ་ལྟོས་པའི་གཞན་ཡིན་ན་ད་ལྟོས་པ་གི་ཁྱད་པར་བཞི་ལྡན། རྒྱུའི་ཁྱད་པར་བཞི་ལྡན་མིན་དགོས་གི་ཟེར། འོ་ཡ། མ་ལྟོས་པའི་ཁྱད་པར། འོ་མ་རེད། ད་མ་ལྟོས་པ་ཟིག་ཡིན་ད་ཟེར་བཏང་ན་ད་འབྲེལ་མེད་དོན་གཞན་ཡིན་ནོ། ད་དེ་སོང་ད། ད་འབྲེལ་མེད་དོན་གཞན་ལ་ད་ཁྱད་པར་བཞི་ཡོད་མེད་ད་གཉིས་འཇོག་མི་ཐུབ། ཡོད་མོད་ཀྱང་གཞག་པར་མི་ནུས་པའི་རིགས་པའོ། འབྲེལ་མེད་དོན་གཞན་ཡིན་ད་ན་འབྲེལ་མེད་དོན་གཞན་ཡིན་པ་གཅིག་ག་ཁྱད་པར་བཞི་དང་ལྡན་གི་ཟེར། འབྲེལ་མེད་དོན་གཞན་ཡིན་པ་གཅིག་ག་ཁྱད་པར་བཞི་དང་མི་ལྡན་གི་ཟེར་ནས། འོ་དེ་ཁས་ད་ཁྱད་པར་དུ་འབྱེད་མི་ཐུབ། འོ་ཡ། ད་གླང་ཆེན་རྟ་བ་ལང་འོ་དེ་ཁས་བོད་ཀྱི་ན་ད། རྟ་བ་ལང་གཉིས་ཀ་ཡིན་གྱི་ན་གླང་ཆེན་དང་འབྲེལ་མེད་དོན་གཞན་རེད། རྟ་གླང་ཆེན་དང་འབྲེལ་མེད་དོན་གཞན་ཡིན་ན་ར། ཡང་གླང་ཆེན་གྱི་རྒྱུ་ཁྱད་པར་བཞི་དང་ལྡན་གི། བ་ལང་གླང་ཆེན་དང་འབྲེལ་མེད་དོན་གཞན་ཡིན་ན་ར། གླང་ཆེན་གྱི་རྒྱུ་ཁྱད་པར་བཞི་དང་མི་ལྡན་གི་ཟེར་ནས། འབྲེལ་མེད་དོན་གཞན་ཡིན་པ་གི་སྟེང་ན་ད་ཁྱད་པར་བཞི་ཡོད་མེད་ཀྱི་ཁྱད་པར་དེ་འབྱེད་མི་ཐུབ་གི། འོ་ད་འབྲེལ་མེད་དོན་གཞན་ཡིན་དང་འདི་དག་ཚོ་ད་དེ་གཉིས་ཀ་འབྲས་བུ་དེ་དང་འབྲེལ་མེད་དོན་གཞན་ཡིན་དང་ན་ད། ད་ལྡན་ན་ལྡན་མཉམ་འདྲ། མི་ལྡན་ན་མི་ལྡན་མཉམ་འདྲ་གོ། ད་འདི་ཡང་འབྲེལ་མེད་དོན་གཞན་ལ་ཁྱད་པར་བཞི་ཡོད་མོད་ཀྱང་། འོ་ད་འབྲེལ་མེད་དོན་གཞན་ཡིན་པ་གི་སྟེང་ན་ད་ཁྱད་པར་བཞི་ཡོད་མེད་ཀྱི་ཁྱད་པར་དེ་འཇོག་མི་ཐུབ། ཡོད་མོད་ཀྱང་གཞག་པར་མི་ནུས་པའི་རིགས་པའོ་ཟེར། དེ་འཇོག་མི་ཐུབ། ཡིན་ནོ། དེ་རེད། ཡང་ད་གཉིས་པ་ལ་གཉིས་སོང་། གང་ནས་སོང་ནས་ཡོད།